མངར་མོ་ཡོད་ཡོད་རེད་ལ། ཤེཕ་ཆོས་འཛོམས་ལགས། ངས་བཟོས་ཡིན་ད། It's here. Dyson, Dyson ག་འདི་ཤོར་ང་། དེ། ཚང་མ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Monica Vlog. ད་དེ་རིང་ཡང་ང་ཚོ་མཚན་ལ་ཡོད། དགོང་དག་ཆུ་ཚོད་8་པ་རེད་ཤག་ང་ཚོ་ཀེ་ཧྥེ་ཅིག་སླེབས་པ། ཀོ་རི་ཡན་ཀེ་ཧྥེ། ཀོ་རི་ཡན་ཡོད། སོལ་སུའིཊ་ཀེ་ཧྥེ་རེད་ཤག་ད་གང་ཀེ་ཧྥེ་གི་སི་ཊེར་སི་གང་པོ་ལ་དེ་ས་འདི་འགྲོ་གི་རེད་ཤག་ང་ཚོ་ག་བ་ཅིག་བསྡད་འོ་ན། རྫོགས་ཚར་རྒྱུ་རེད། ང་ཚོ་ག་བ་སླེབས་ལ། ཀོ་ཧྥི་ཡམ། ད་འདི་གང་ཚོ་སེཊ་རེད། Let's try. མངར་མོ་ཡོད་ཡ་རུ་ཤག་འོ་འདི་ཨེ་པལ་ཌ་རའི་རེད་ཤག Dried apple, pistachio, and this one, jelly. ཨོ། ད་འདི་གི་ང་གྱོ་རེད། འདི་གི་ཌུ་བའི་ཆུ་ཡི་ཨོ། Tiramisu. འདི་གི་སོ་ཅིག་གི་ད་ནི་སྟོན་ཨེན་ཆུ། མ་སྟོན། Chewy རེད། Chewy. It's chewy. Dubai chocolate and ད་ཡ་ཡ་འདི་སེཊ་ཅིག་ང་ཡིན་ད་ར། འདི་ཏི་ར་མི་སུ། ཏི་ར་མི་སུ་ར། ང་ཚོ་ཊ་རའི་བྱས་ཡིན། རང་ཚོ་ལག་འོ། ང་ཚོ་ཡ་མཐོང་ད་ཞུ་ཡ་འགྲོ་ཞུ། ལག་ལེན་སོ་ར། མངར་མོ་ཡོད་ཡོད་རེད་ལ། ཁར་ས་མངར་མོ་རེད། བག་ལ་བ་འདྲ་འདུག་བག་ལ་བ་འདྲ་ཤང་འདྲ་འདུག་འདི་ཡི་འདྲ་འདུག་འདི་ད་ད། འདི་ང་ཚོ་ཀེར་ལ་ཚོང་ཨང་འདི། མངར་མོ་དེ་བག་རི། འོ་འདི་ཤུ་འདི་དང་། འདི། འདི་ང་ཚོ་ཇེ་ལི་ཇེ་ལི། ཀེར་ལ་ཚོང་ལ་ང་ཚོ། ས་ར་ལམ་ཁ་ཟེར། མའོ་ཇི་ཡ་ཨ་མོ་ཟེར་ཡ། ཨ་ལས་ཇེ་ལི་མའོ་འགྲོ་དང་། རེད་ཆུ་མི་འགྲོ། དེ་མོ་ཅི་རེད་མོ་ཅི། པུ་ར་ས་ཤེ། ཏོག་རེ་ཤི་དྲ་ད། ད་མོ་ཅི་ཊ་རའི་བྱེད་ད། I think chocolate mochi, lychee ག་ཅི་ཡིན་ས། འདི་ཡོད་ལག་པ་ལས་འདི་འཇུ་ཡ་རེད་ལ་ས། འདི་ཨེ་འདྲ་རུ་ལེན་ས། ནང་ལོགས་ནས་ཟ་མ། ཞིམ་མདོག་ལ་མོ་ཅི། ཨ་ནི། Next. འདི་ཨོ་ཞིམ་པོ་འདུག་ཁ་གཅིག་ན་འགྲོ་ས་རེད་ཡ། ཡང་ཟ་ཡས་ལ་བ་ནེགསི་འདི་ཚོ་ལ་བཞག་པ་ར། འདི་ད་གཅིག་ན་འགྲོ་ཡ་རེད། ག་རེ། འདི་ཞིམ་མོ་ཞིག་ཏི་ར་མི་སུ་ཅི་ད། ཏིས་ཀོ་ལོ། ཏིས་སི་ཊོབ་འདི། ཏིས་ཛམ། ཚང་མ་མགྱོགས་མགྱོགས་བྱས་ཡོད། ལྷག་མ་དེ་ཚང་མ་ཟས་རེད། ཧ་ནས་བཀའ་དྲིན་མ། ངས་ངའི་བི་ལོག་དང་བཀའ་དྲིན་མ་ཁ་བརྡ་ལས། ད་ང་ཚོ་ཕོ་ཊོ་བུཐ་སླེབས་ཏེ་པར་རྒྱག་འདི། Which one should I pick? ང་འདི་གྱོན་ཡིན། ད་ང་ཚོ་ཀོ་རི་ཡན་ཊའུན་གྱི་གྷོ་རོ་སི་རི་སི་ཊོར་སླེབས་རེད། དེ་ད་ཀིམ་ཆི་དང་ད་ཚང་མར་ད་ཀོ་རི་ཡ་བྱས་ཡིན་མེད། འདི་མ་ད་འདི་ཀིམ་ཆི་དེ། ཀེ་བེཇ་ཁ་ཤི། ང་འདི་དགོས་འདི་ཀེ་བེཇ་ཁ་ཤི་དེ། This one says sliced kimchi. ཀེ་བེཇ། མེང་གོ་དང་གྷི་རེབ་ལེན་པ། ད་དེ་ཨའི་སི་ཀི་རིམ་མེང་གོ་དང་། ཨོ། མེང་གོ་ཊེསི་ཁ་སང་ང་རང་ཡིན་ཅིག་ཟ་བ་ཀེ་ཧྥེ་འོ་འགྲོ་ར། འདི་མངར་མོ་རེད། འདི་ཨའི་སི་ཀི་རིམ་རེད། ཨོ། ཡ་ད་ལབ། ད་ལབ་ག་འདྲ་བཟོས་ཤིག་དེ་ཡིན་ལ་ད། Yellow Laughing by Chef ཆོས་འཛོམས་ལགས། ངས་བཟོས་ཡིན་ད་ར་ཡག་ཁྲལ་ལེ་ཤི། So good. Finally, it's here. Dyson, Dyson ག་འདི་ཤོར་མ་ཤི་ད། འདི་གང་ཟག་ཡོད་ཨའི་ཊེམ། ཏིང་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 རྒྱུགས་ཤིག་འདི་བྱས། I'm back, you know. Let's see. ད་ངས་ཌིལ་ཡག་པོ་ག་རག་སོང་། འདི་ད་བོགས་ལོག་ལོག་ལ་ཤོག་ཚར། ད་འདི་ག་འདྲ་རོ་བྱས་མ་ཧ་གོ་མ་སོང་། ད་ཡིན་ནའི་ངས་this time ལོག་རོ་བྱུང་ང་ཡིན། འདི་ཡི་ལ་ཡོད་རྒྱུ་དེ་ཡོད། སི་ཊྲེཊ་ནར་སི་ཊྲེཊ་ག་ཅི། འདི་འདྲ་འདུག་ཡོད། ཏིས་འདི་འདྲ་འདུག་ཟེར། ཊ་རེ་ཝལ་བྱེད་དུས་སུ་ཁྱེར་འགྲོ་རེད། ད་སེ་འདི་ན་ལོ། Nice. པར་ཞིག་འདི་གི་ང་རེད། Size འདི་འདུག Two, two, just in a sweat. The brush. སི་ལུ་སུའེ་གཉིས་འདི་བྱས་འདི་བྱས་འདི་བྱས། ཨོ་ཅ་ལག་ཡོད་མང་པོ་འདུག་དངོས་གནས། དེ་རེད་ཤག་ཅ་ལག་ཨིན་འདི་མང་པོ་འདུག་ཨའི་ཊམ་ཡོད་མང་པོ་འདུག་ད་ཡ་གང་ཞུ་ར་ཡོད་མ་ར། ད་གང་ཁྱེར་འགྲོ་ཐུག་གོ་དེ། ཊྲག་འདི་ན་བླུག་ད་གང་། ཨུ། ད་ཤི་ནི་བྱེད་དུ་མམ་ད་ནི། ནས་གྲང་མོ་ཡོད་དུ་ད། འདི་ཡར་འགྲོ་དེར་སྟེ། ཨུ། གང་ཞུ་ར་མི་འདའ་བ་འདུག་ཅོ་ཞིག་ལ། ལོ་སར་ཝིག་ལོ་སར་ཝིག་ལུ་ཕི། སམ་ར། མོ་ཐུང་བ་ཞིག་ཁྱོད་རང་། Full crowd, full crowd. ད་ལབ་ད་ལབ། ཡ་ཝའིབ་ཝའིབ་ལོ་སར་ཝའིབ། ཡ་རེ་ཨ་མ་གི་གང་འདྲ་རྒྱ་ལ་ཡིན། ང་པུ་ར་པེག་རེད་ཤག་ང་པུ་ར་པེག་ད་འདི་ནང་ལ་ཡོད་བོད་པ་ཨ་ཅེ་འདི་རེད་དེ། མར་ཀེ་ཊི་དེ་ང་ལཱསི་ཊི་ཊའིམ་འགྲོ་ས་རང་ཚོ་ལ། ཕུལ་པེག་རེད་ཤག་ཁྱོད་རང་ཇེག་སན་ཧའིཊ་ལོ་སར་ག་ཅི་ཝའིབ། ཅོ་ཅོ་ལགས་ཆུ་ར་ཉན་རོགས་གནང་། ཅོ་ཅོ་ཆུ་ར་ཉན་རོགས། ཅོ་ཅོ་ལགས་ཆུ་ར་ཉན་རོགས་གནང་ཆུ་ར། ཇི་ཇི་དེ་རིང་ཇི་ད་ཅོ་ཅོ་ཇི་ཡིན་ལེ། ད་ང་ཚོ་ཤོ་པིང་ཚར་སོང་། ཨ་ནི་ཨ་ལུ་པ་ར་ཐ་དང་ཆོ་ལེ་བྷ་ཊུ་རེ་ཟ་ལེ་ཡིན། ཕེ་མ་སི་ཇེག་སན་ཧའིཊ་གི་འདི་ལ་ར་ཇ་སུའིཊ་ལ། དེ་གི་ཇ་དང་དེ་ཁྱེར་ཡོང་། དེ་དྲི་མ་འོ་ར་ཡོད་ཤི་ན་པུ་རི་དྲི་མ་ཡོད་ཤི་ན། The next morning. ཚ་བ་ལོ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་རིང་གནམ་གང་ཡིན་པ་སོང་ཙང་གནམ་གང་གི་བྷི་རེག་ཕ་སི་སི་པེ་ཤལ་དེ་ཨ་ཅག་དབྱངས་ཅན་ལགས་ཀྱི་རེད། ཨིད་ལི་བྱས། ཨ་ནི་འོ་འདི་ཚོ་རེད། ཕཊ་དང་ཚང་མ་བཟོས་ཤག Thank you ཨ་ཅག་ཞིམ་པོ། གཙོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལོ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ནད་མེད་ཚེ་རིང་ཚང་མ་ལོ་ནང་མི་ཚང་མ་འཛོམས་འཛོམས་དང་སྐྱིད་པོ་ཡོང་བའི་སྨོན་ལམ་ཡོད། ཚང་མ་ལོ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ངའི་སབ་སི་ཀ་རའི་བར་དང་སབ་སི་ཀ་རའི་བར་གསར་པ་དང་ཨ་ནི་གལ་སྲིད་ངའི་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། ལགས་སེ། བརྙན་ཐུང་ཡག་ག་རང་ཙམ་བྱ་གི། ལགས་སེ་བའི། Thank you for being here. बहुत बहुत धन्यवाद।